Hello, hello, hello. Hello, hello, check. Hello, hello, hello. Hello, hello, check, hello. བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཛ་དྲག་གི་གནས་བབ་དང་མ་འོངས་པའི་འཐབ་རྩོད་ཞེས་པའི་བགྲོ་གླེང་ལས་རིམ་གཤམ་གསལ། མཛད་རིམ་དང་པོ། ཕྱི་ལོ་2012ཟླ་བ་9པའི་ཚེས་23ཉིན་གྱི་ཕྱི་དྲོ་ཆུ་ཚོད་5དང་སྐར་མ་30ཐོག་བགྲོ་གླེང་འགོ་འཛུགས་བྱ་རྒྱུ། དེ་རིང་འདིར་བགྲོ་གླེང་ལ་ཆེད་དུ་གདན་འདྲེན་བྱས་པའི་བཀའ་ཟུར་བོད་མི་མང་སྤྱི་འཐུས་ལས་ཐོག་པ་ཐུབ་བསྟན་ལུང་རིགས་མཆོག་དང་སྤྱི་འཐུས་ཚོགས་གཙོ་ཟུར་པ་མཆོག་དང་བོད་མི་མང་སྤྱི་འཐུས་ལས་ཐོག་རྣམ་པ་པདྨ་འབྱུང་གནས་མཆོག་དེ་མིན་བོད་མི་མང་སྤྱི་འཐུས་ལས་ཐོག་སྐལ་བཟང་རྒྱལ་མཚན་མཆོག་ལ་ཐོག་མར་ངས་དེ་རིང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚབ་བྱས་ནས་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་དེ་རིང་འདིར་ཕེབས་པའི་སེར་སྐྱ་མང་ཚོགས་ཡོངས་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། མཛད་རིམ་གསུམ་པ། དེ་རིང་འདིར་བགྲོ་གླེང་གོ་སྒྲིག་བྱེད་མཁན་གྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་དཔའ་བོ་ལགས་ཀྱིས་ཐེངས་འདིའི་བགྲོ་གླེང་གི་དམིགས་ཡུལ་དང་འབྲེལ་བའི་མཐུན་ཚོགས་ཀྱི་བྱུང་རིམ་ངོ་བོ་ལས་འཆར་སོགས་མདོར་བསྡུས་ཤིག་ངོ་སྤྲོད་གསུང་བཤད་གནང་རྒྱུ། ཐོག་མར་འདི་ལ་བོད་མི་མང་སྤྱི་འཐུས་རྣམ་པ་གསུམ་གྱིས་དེ་ནས་ཡུ་རོབ་སྤྱི་འཐུས་ཟུར་པ་དང་དོན་གཅོད་ཟུར་པ་ཁོང་གི་ཚེ་ཐོག་ལ་དེ་ན་ཡིན་བོད་རིགས་སྤུན་ཟླ་ཚང་མ་ལ་སྙིང་ཐག་པ་ནས་གུས་བསུ་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཞུ། ད་ལྟ་འདི་སུད་སི་ནང་ཡོད་པའི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་དེ་2011ལོའི་སྤྱི་ཟླ་9པའི་ཚེས་པ་3ནང་འགོ་ཚུགས་ཀྱི། དེ་ནས་ཚོགས་རེད། དེ་ནས་ཚོགས་པ་དེ་དམིགས་ཡུལ་དེ་ག་རེ་ཟེར་ན་ད་གཙོ་བོ་དེ་ང་རང་ཚོ་འདས་ཟིན་གྱི་ལོ་རྒྱུས་དང་དེ་ནས་ད་ལྟའི་གནས་བབ་མང་པོ་ཅིག་ལ་ ག་རེ་ཟེར་ན། མི་མང་གི་གཞུང་ཟེར་ཡ་དེ་ག་ཚད་གལ་ཆེན་པོ་ཡིན་མིན་ངོ་མ་ཤེས་པ་བྱས། དེ་ནི་དེ་འདྲའི་གི་ཐོག་ནས་ར་ལོ་རྒྱུས་ཐོག་ནས་འཐུས་ཤོར་མང་པོ་ཞིག་ཅིག་ཕྱིན་བསྡད་འདུག་དེ་ནི་ཕྱིན་ཡོད་རེད། དེ་བྱས་ཡོང་དུས་ཙམ་པ་ལ། དེ་ནི་ལྷག་པར་དུ་ད་ལྟ་གི་དུས་ཚོད་ལ། ག་རེ་ཟེར་ན། རྒྱ་མི་གུང་ཁྲན་ཏང་གིས་ཐབས་བརྒྱ་ཇུས་སྟོང་གི་སྒོ་ནས་དེ་ནི་ཁོ་རང་ཚོ་གི་བཙན་བྱོལ་བོད་གཞུང་འདི་དེ་ནི་གཏོར་ཡག་གི་ཁོ་རང་ཚོའི་གི་ཐབས་ཤེས་ཡོད་པའི་རྩ་འཛུགས་བྱེད་ཀྱི་ཡོད་རེད་ལ། དེ་ནང་བཞིན་ནས་གཅིག་དེ་དེ་རེད་འདུག་དེ་ནི་རྒྱ་མི་གི་ག་དུས་ཡིན་ན་ལབ་དགོས་རེད། ཁོ་རང་ཚོས་ནི་རྡ་རམ་ས་ལ་ཡོད་པའི་བོད་གཞུང་ཟེར་ཡ་དེ་དེ་ནི་གཞུང་རྫུན་མ་རེད་ཟེར། དེ་ནི་དེ་བོད་མི་མང་གི་གཞུང་རྫུན་མ་རེད། གཞུང་རྫུན་མ་རེད། དེ་ནང་བཞིན་གྱི་རྡ་རམ་ས་ལ་ཡོད་པའི་གྲོས་ཚོགས་དེ་གྲོས་ཚོགས་རྫུན་མ་དང་། དེ་ནང་བཞིན་བོད་མི་མང་གི་བོད་གཞུང་གཏན་ལ་ཕབ་པའི་རྩ་ཁྲིམས་དེ་ཚོ་རྩ་ཁྲིམས་རྫུན་མ་རེད་ཟེར་ཁོ་ཚོས་ག་དུས་ཡིན་ན་བཤད། ལྷག་པར་དུ་རྒྱ་བོད་ཀྱི་ཞི་མོལ་བྱེད་པའི་སྐབས་ལ་བོད་པའི་རྩ་ཁྲིམས་དང་ཐུག་དུས། ཁྱེད་རང་ཚོ་ལ་བོད་དོན་ལ་སྐད་ཆ་བཤད་ཡ་དབང་ཆ་མེད་ཟེར། ག་རེ་ཟེར་ན་ཁྱེད་རང་ཚོ་བོད་མི་མང་གི་ཚབ་བྱེད་ཐུབ་མ་རེད། ཁོ་ཚོས་དེ་འདྲའི་བཤད་ཀྱི་ཡོད་དུས། དེ་འདྲའི་ཡིན་དུས་སྐབས་ལ་དེ་ནི་ང་རང་ཚོ་བོད་པ་རེད། མི་མང་གི་ངོས་ནས་མི་རེ་ངོ་རེ་རེད། བོད་མི་མང་དེ་ཚོ་རེད། གཞུང་ཟེར་ཡ་དེ་རྒྱ་ནག་གུང་ཁྲན་ཏང་གི་ཁོ་རང་ཚོས་བཤད་པ་བྱས་ན་དེ་ནི་དབུས་གཞུང་དེ་རྒྱ་ནག་བོད་པ་ལ་གཞུང་ཡོད་མ་རེད། རྒྱ་ནག་ལ་བོད་པ་ལ་གཞུང་གི་ཡོད་པ་དེ་དབུས་གཞུང་དེ་རྒྱ་ནག་གཞུང་དེ་རེད། དེ་ནང་ཡོད་ས་གནས་གཞུང་དེ་རང་སྐྱོང་ལྗོངས་གཞུང་དེ་རེད། དེ་ལ་མ་གཏོགས་ཐོབ་ཐང་མི་འདུག་ཅེས་ཡོད་རེད། དེ་འདྲས་བྱས་ཡོང་དུས་བོད་མི་མང་ས་ཡ་དྲུག་དེ་ལ་ངོས་ལེན་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་ཡི་དབུ་ཁྲིད་ཡིན་པའི་བཙན་བྱོལ་གྱི་བོད་གཞུང་དེ་ལ་བོད་གཞིས་བྱེས་གཉིས་ཀྱི་རེ་བ་དེ་ཡིད་ཆེས་དེ་ལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མི་མང་གི་ངོས་ནས་ད་གཞུང་ལ་རྒྱབ་སྐྱོར་ཡོད་པ་དེ་གསལ་སྟོན་བྱེད་དགོས་ཡ། གུང་ཁྲན་ཏང་གི་མ་ཡིན་བྱེད་ཀྱི་ཡོད་པ་དེ་ལ་དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས། དེ་ནས་ང་རང་ཚོ་ཚོགས་པ་འདི་བཙུགས་དགོས་པའི་དེ་གལ་ཆེ་ཤོས་ཅིག་དེ་རེད། དེ་ཡིན་དུས་ཚོགས་པའི་ག་རེ་ཟེར་ན་དེ་ནས་ང་རང་ཚོའི་ལས་འགུལ་སྤེལ་ཡག་གི་གཙོ་བོ་དེ་གཞུང་དང་མི་མང་གི་འབྲེལ་བ་དེ་ག་ཚད་གལ་ཆེན་པོ་ཡིན་མིན་མི་མང་ལ་འགྲེལ་བཤད་རྒྱབ་ཡ། དེ་ནང་བཞིན་གྱི་དེ་ནས་ཆོལ་ཁ་དང་བར་ལ་ཤུགས་རྐྱེན་རྒྱག་གི་ཡོད་རེད། དེ་ཚོ་ལ་ང་ཚོ་ག་རེ་ཟེར་དགོས་ནོ། ད་ཁ་གཏད་ཟེར་ན་མི་འདུག་འདི་ནི་ཁ་གཏད་ཟེར་དུས་ཡང་ཅིག་ཤོག་པ་རྒྱག་ཡ་དང་རྩེ་རྒྱག་ཡ་དེ་འདྲའི་མ་ཡིན་པ་ཅིག་གནས་ལུགས་གསལ་བཤད་བྱེད་ཡ་དེ་ནི་དགེ་སྐྱོན་དེ་དེ་འདྲའི་བྱས། དེ་ནི་དེ་ནང་བཞིན་ནི་དེ་ནི་བོད་པའི་སྤྱི་ཚོགས་ནང་ན་ཡོད་པའི་མི་ཤེས་ཡོན་དང་ལྷག་བསམ་ཅན་དེ་ཚོ་བོད་གཞུང་གི་གོ་གནས་སྒང་ལ་ཡར་སླེབས་ཐུབ་ཡ་ཐོག་ལ་ང་ཚོ་ཚོགས་པའི་ངོས་ནས་མ་འོངས་པ་ལ་དེ་འདྲའི་རྒྱབ་སྐྱོར་གྱི་ལས་འགུལ་སྤེལ་ཡ། དེ་ནས་གཞན་པ། དེ་རེད། དེ་ནས་གཞུང་དང་མི་མང་གི་བར་གྱི་འབྲེལ་བ་དེ་ག་ཚད་བཟོ་དགོས་རེད། ད་དེ་ཡི་སྒང་ང་ཚོ་ཡར་གཏོང་ཐུབ་ཡ་ཐོག་ལ་ཤུགས་རྒྱག་ཡ། དེ་ནས་དེ་འདྲའི་ཞིག་གི་དམིགས་ཡུལ་ཁུར་བྱས་ནས་དེ་ནས་དེ་འདྲའི་ཚོགས་རྒྱག་རྒྱུ་ཅིག་རེད། དེ་ནས། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོ་བོད་ཚོགས་པ་དེ་དང་དེ་རིང་མདོ་སྟོད་དུ་ཞུ་བ་ཡིན་ན། དམིགས་ཡུལ་དེ་ག་རེ་ཟེར་ན། ད་ལྟ་ང་ཚོ་བོད་ཚོགས་པ་ཕར་ལ་ཡོད་མཁན་གྱི་མི་དེ་ཚོ་བོད་ཚོགས་པ་ནང་ན་འཛུལ་ཞུགས་བྱེད་པའི་སྐབས་དེ་ལ་ཆ་རྐྱེན་འདྲ་བོ་གཙོ་བོ་དེ་ག་རེ་བཞག་ཡོད་ཟེར་ན། ཆོལ་ཁ་ཡིན་ཕན་ཆད་མེད་མཁན་ཞིག་ལ་དེ་ནི་བོད་གཞུང་གི་སྤྱི་ཚོགས་འགལ་འདུ་བྱེད་ཐུབ་མཁན། དེ་ནི་ང་ཚོའི་ཚོགས་པའི་སྒྲིག་གཞི་དོན་ཚན་8་རེད། དམིགས་ཡུལ་དོན་ཚན་8་ཡིན། དམིགས་ཡུལ་དོན་ཚན་8་ཡིན། དེའི་ནང་ནས་ཡང་གཙོ་བོ་དེ་ལ་བོད་གཞུང་ལ་རྒྱབ་སྐྱོར་བྱེད་ཡ། དེ་ནི་བོད་གཞུང་གི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་ཡ། དེ་འདྲ་ཞིག་ཡོད། ག་རེ་ཟེར་ན་གཞུང་ལ་རྒྱབ་སྐྱོར་ཡང་དག་པ་ཞིག་བྱེད་དགོས་པ་ཡིན་ན། གཞུང་གི་སྲིད་བྱུས་དེ་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན། དེ་ནི་རྒྱབ་སྐྱོར་ཆ་ཚང་ཞིག་བྱེད་ཐུབ་མི་འདུག་དེ་ཡིན་དུས་བོད་མི་ས་ཡ་6་ཟེར་ན་རེད། ད་ང་ཚོ་བོད་ཆོལ་ཁ་གསུམ་ཆོས་ལུགས་ཆེན་པོ་བཞི་ཡ་གཡུང་དྲུང་བོན་དང་བཅས་པའི་སྐུ་ཚབ་ཡོད་མཁན་གྱི་བོད་ཀྱི་གྲོས་ཚོགས་དེ་སྟེང་ལ་ཕར་རྒྱག་མཁན་གྱི་སྲིད་བྱུས་དེ་ལ་དེ་ང་རང་ཚོས་རོགས་སྐྱོར་བྱེད་ཡ་དང་དེར་རྒྱབ་སྐྱོར་བྱེད་ཡ་ཡིན། ད་ལྟའི་དུས་ཚོད་ལ་བོད་གཞུང་གི་སྲིད་བྱུས་དེ་ལམ་འོག་མ་རེད། དེ་ཡིན་དུས་ད་ལྟའི་དུས་ཚོད་ང་ཚོས་ལམ་འོག་མ་ལ་རྒྱབ་སྐྱོར་བྱེད་ཡོད། མ་འོངས་པ་ལ་ག་ཚོད་རེ་ཚོད་རྒྱག་པ་ཡིན་ན་བོད་གཞུང་གི་གྲོས་ཚོགས་ནང་ནས་སྲིད་བྱུས་དེ་ལ་འགྱུར་བ་ཡིན་ནས། དེ་ནི་ལམ་གཙང་མ་དང་དེ་འདྲའི་ནང་པ་གཞན་པ་གང་ལ་བྱུང་བ་ཡིན་ན། ང་རང་ཚོའི་ངོས་ནས་ག་རེ་ཟེར་ན། གཞུང་ནས་ག་རེ་སྲིད་བྱུས་གཏན་ལ་ཕབ་པ་དེ་ལ་ང་རང་ཚོའི་ངོས་ནས་དམིགས་བསལ་གང་ཡང་མེད་པའི་ཐོག་ནས་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཡ་ལ་ཆོད་སེམས་གཙང་མ་ཡོད། དེ་ཡང་དེ་ནི་ང་རང་ཚོའི་དམིགས་ཡུལ་གཅིག་ག་རེ་ཐུག་འདུག་ཟེར་ན། དེ་ནི་བོད་ཀྱི་འདས་པའི་ལོ་རྒྱུས་ ད་ལྟའི་དུས་ཚོད་ག་ཚོད་ལ་ཡིན་ན་ད་མཐུན་རྐྱེན་ཟེར་ཡ་དེ་བོད་མི་རིགས་འདི་ཕུང་ལ་སྦྱར་གི་ཡོད་པ་ཡིན་ཙང་། འདི་ལ་དེ་མཐུན་རྐྱེན་དེ་སྤྱི་ཚོགས་ནང་ནས་ཤུགས་རྐྱེན་དེ་ག་ཚོད་ཆུང་ཡིན། ཤུགས་རྐྱེན་ཆུང་རུ་གཏོང་ཐུབ་ཡ་རེད། ཐབས་ཤེས་བྱེད་ཡ་དང་ལྷག་པར་དུ་དེ་ནས་དེ་ནང་བཞིན་ནས་ཚོགས་པ་རེད། ཆོལ་ཁ་རེད། མཐུན་རྐྱེན་གཅིག་པོ་མ་ཡིན་པ་ཚོགས་པའི་རྩ་ཁྲིམས་མཐུན་རྐྱེན་ཡོད་རེད། སོ་སོ་བར་ལ་ང་ཚོ་ཡིན་སོ་སོ་ཡིན་འགྲོ་ཁ་འདྲ་བོ་ག་རེ་ཞུ་ཡིན་ཟེར་ན། ཚོགས་པའི་རྩ་ཁྲིམས་གང་ཡོད་པ་དེ་ཚོགས་པའི་རྩ་ཁྲིམས་དེ་དེ་དམངས་གཙོ་རེད། འགྲོ་ལུགས་ཅིག་རེད། དེ་ཡིན་དུས་ཚོགས་པའི་རྩ་ཁྲིམས་གང་བྱུང་བ་ཡིན་ན་ཚོགས་པའི་རྩ་ཁྲིམས་དེ་ཟིན་པའི་ཐོག་ནས་ཕར་ཕྱོགས་ཡིན། རྩ་ཁྲིམས་ལ་གུས་ཞབས་བྱེད་ཡ། ཕར་ཕྱོགས་རྩ་ཁྲིམས་ལ་ཁྱད་གསོད་མི་བྱེད་ཡ། ང་རང་ཚོའི་ངོས་ནས་དེ་འདྲའི་ཞིག་གི་ཇི་ལྟར་ལ་གཏོང་བཞིན་ཡོད་རེད། དེ་མཐུན་རྐྱེན་ཟེར་ཡ་ཆོག་གི་མཐུན་རྐྱེན་དང་རྩ་ཁྲིམས་ཀྱི་མཐུན་རྐྱེན་དེ་འདྲ་ལ་ཅིག་ག་ཚད་ཐུབ་ཐུབ་རེད་ཅེས། ད་དེ་འདྲའི་ཞིག་ཤུགས་རྐྱེན་ཆུང་རེད། ཉེན་ཁ་ལ་སྔོན་འགོག་བྱེད་ཡ་དེ་རྣམས་ཚོ་ད་དེ་འདྲའི་ཐོག་ལ་ང་རང་ཚོའི་རང་ནུས་གང་ཡོད་ཀྱིས་ཚོགས་པའི་ངོས་ནས་དེ་ལས་འགུལ་ད་ལྟ་དེ་འདྲའི་ཞིག་སྤེལ་ཡ་དེ་རེ་བ་ཅིག་ཡོད། དེ་ད་ང་ཚོ་ཚོགས་པ་གསུམ་ནས་ལོ་གཅིག་ཙམ་ཞིག་ཆགས་ཡོད། དེའི་ནང་དུ་ན་ར་ལས་འགུལ་ཐོག་མ་དེ་ལ་ལོ་གཅིག་དེ་ལ་དང་པོ་བ་གཉིས་སྐབས་ལ་ཟམ་གདོང་རིན་པོ་ཆེ་ལ་དེ་འདྲའི་ཞུས་བྱས་ནས་ར་ང་ཚོ་རེད། བོད་རིགས་སྤྱི་འཐུས་གཉིས་ལ་དེ་རིང་ད་རེས་ད་ལྟ་འདི་འདྲ་ད་བོད་རིགས་སྤུན་ཟླ་མང་པོ་ཞིག་གིས་སླེབས་ཡོང་གི་ཡོད་ཙང་ང་རང་ཚོ་རེད་དེ་ལ་རིན་པོ་ཆེ་གཞུང་གི་དང་མི་མང་གི་རེ་བའི་གལ་ཆེན་ཡིན་ཚུལ་དང་ལྷག་པར་གཞུང་ཟེར་ཡ་དེ་ག་ཚད་གལ་ཆེན་པོ་ཡིན་མིན་འདི་ཡིན་ཚུལ་ལ་བཀའ་སློབ་ཅིག་གནང་རོགས་ཞེས་བྱས་ནས་ང་ཚོ་རེད་འདི་ནི་གོ་སྒྲིག་ཞུས་ཡོད་རེད། དེ་ཞུ་གི་ལ་དེ་ནི་མྱ་ངན་གྱི་ལོ་གསར་སྐབས་ལ། བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་ཁོང་རྣམ་པ་གཉིས་ཆ་གིས་དེ་ནི་ག་རེ་ཟེར་ན། ང་ཚོ་ནི་ད་ལོའི་ལོ་གསར་དེ་ནི་སྤྲོ་སྐྱིད་དང་དེ་འདྲའི་སྲུང་བརྩི་མ་ཡིན་པ་ཞིག་རབ་ན་ལས་འགུལ་གྱི་དེ་མིན་ན་དེ་ནི་ཆོས་ཚོགས་ཀྱི་མཛད་སྒོ་འདྲ་བོ་ཡང་མིན་ན་སྲོལ་རྒྱུན་གྱི་དེ་འདྲའི་ཅིག་མ་གཏོགས་ཅིག་དགའ་དགའ་སྤྲོ་སྤྲོ་དགའ་སྤྲོ་རེད་ཀྱི་དེ་འདྲའི་མི་བྱེད་རོགས་གསུངས་ཡོད་དུས་ང་ཚོས་ནི་དེ་ནི་དེ་ལ་བཀའ་སློབ་ཅི་ཐུབ་འདྲ་བོ་ཞུས་བྱས་ནས་ང་རང་ཚོ་ངོས་ནས་ལོ་གསར་ཚེས་པ་ཅིག་ལ་དེ་ནི་སུད་སི་ནང་ན་སུད་སི་ཡི་གྲོང་ཁྱེར་ཛུ་རིག་ཟེར་ཡ་དེ་ནང་ན་ཡོད་མི་རྒྱ་མིའི་གཞུང་ཚབ་སྐོར་ལ་ང་ཚོས་ཡི་ལོ་ངོ་རྒོལ་སྐད་འབོད་ཀྱི་གོ་སྒྲིག་བྱས་ཡོད་རེད། དེ་ནས་བཟུང་སྟེ་བསྡོམས་པས་སྐད་འབོད་ཐེངས་མ་བཞི་དང་དེ་ནས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་གྱི་གོ་སྒྲིག་ཞུས་ཡོད་རེད། ཡོ་རོབ་གཞོན་ནུའི་མཐུན་ཚོགས་དང་ང་ཚོ་མཉམ་དུ་བྱས་ནས་དེ་ནི་བསྡོམས་པས་ལས་འགུལ་དེ་སྔ་ཐེངས་མ་དྲུག་འདྲ་བོ་ཞིག་ཆགས་ཡོད། ད་འདི་དེ་ཐེངས་མ་བདུན་འདྲ་བོ་ཆགས། དེ་ནི་རྒྱ་གར་ནང་ལ་སྤེལ་བ་དེ་ཐེངས་གཉིས་པ་དེ་རྡ་རམ་ས་ལ་སྤེལ་བ་དེ་ཐེངས་དང་པོ་ཡིན། དེ་ནི་དེ་ཡིན་དུས་ད་ཚང་མ་ལོ་ལ་དེ་ཐུགས་རྗེ་ཆེ། ཐུགས་རྗེ་གནང་། མཛད་རིམ་བཞི་པ། སྒྲོན་མེ་དཔེ་ཚོགས་ཀྱི་རྩོམ་སྒྲིག་པ་རྨེའུ་དཀོན་མཆོག་ལགས་ཀྱིས་བགྲོ་གླེང་ལས་རིམ་གཙོ་སྐྱོང་བྱ་རྒྱུ། ཐོག་མར་ཁྱེད་རང་ཆེད་དུ་གདན་འདྲེན་གནང་བའི་སྐུ་མགྲོན་རྣམ་པ་དང་། དེ་ནས་དེ་བགྲོ་གླེང་ལ་མཉམ་ཞུགས་གནང་བའི་སེར་སྐྱ་མང་ཚོགས་ཚང་མ་ལ་ཐོག་མར་འཚམས་འདྲི་ཡོད། དེ་ནས་སྤྱིར་བཏང་གི་ང་ཚོ་འདྲ་བོ་ཡིན་ན་དེ་ན་ཕུན་ཚོགས་ཆེ་ཡེ་ཤེས་ཆེ་ང་ཚོ་མི་ཀུན་པོ་མི་རབས་གསར་བའི་མཐུན་ཚོགས་ཀྱི་ཚོགས་མི་འདྲ་བོ་དང་ཡང་ན་མི་རབས་གསར་བའི་མཐུན་ཚོགས་ཀྱི་ནང་མཉམ་ཞུགས་འདྲ་བོ་དེ་འདྲའི་ཁ་ཤས་ཡོད་མ་རེད། ཡིན་ན་ཡང་མི་རབས་གསར་བའི་ཚོགས་གཙོ་དེ་རང་གཞི་ནས་སླེབས་རེད། ད་གི་ང་ཚོ་ཕ་གི་ནང་ཕར་འབྲེལ་བ་གྱིས་ད་ཁྱེད་ཚོ་ངོས་ནས་ཀྱང་རྡ་རམ་ས་ལ་ལས་འགུལ་སྤེལ་ནས་ཐེངས་དང་པོ་རེད། ཁོང་ཚོ་ལ་རོགས་པ་ཞིག་བྱེད་རོགས་བྱེད་ཟེར་ནས་ང་ཚོ་ངོས་ཀྱི་བགྲོ་གླེང་དེ་གོ་སྒྲིག་བྱས་ཡིན། ང་ཚོ་བགྲོ་གླེང་གོ་སྒྲིག་བྱས་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ལའང་སྐད་བཏང་རེད། ཡིག་ཐོག་ནས་སྐད་བཏང་རེད། ངག་ཐོག་ནས་སང་སྐད་ཆ་བཤད་རེད། ཚང་མ་མང་པོ་བཤད་རེད། ཨ་ནི་ཁོང་ཚོ་གིས་འགྲིག་གི་རེད་ཟེར། ང་ཚོ་དེ་གསལ་བསྒྲགས་དང་ཆ་ཚང་ཕོ་སི་ཊར་ཆ་ཚང་བཟོས། ཨ་ནི་ང་ཚོ་གསལ་བསྒྲགས་བཏང་དུས་གཅིག་ཏུ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གཙོ་བོ་ད་ང་ཚོ་གི་དབུ་སེམས་ཚོགས་ཆེན་གྱི་ཡར་སྔོན་ན་ཨ་ནི་གཞོན་ནུ་ལྷན་ཚོགས་འདིའི་བགྲོ་གླེང་འདི་ནང་མཉམ་ཞུགས་བྱེད་ཀྱི་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དང་ལྟ་བ་དེ་ཡང་མི་མང་ནང་ཁྱབ་སྤེལ་གཏོང་གི་འདུག་རྣམ་པ་མཐོང་གི་འདུག་ཡག་པོ་མི་འདུག་ཨ་ནི་རྗེས་ནས་དེ་ཚོ་ནས་ཐག་གཅོད་བྱས་སོང་ཟེར། ཨ་ནི་བུད་མེད་ལྷན་ཚོགས་ཀྱི་ཁོ་རང་ཚོའི་ནང་ནས་རྒྱུན་ལས་ཀྱི་ནང་ནས་འདི་ཡི་པདྨ་ཆོས་སྒྲོན་འདིའི་ནང་ལ་དམིགས་བསལ་གྱི་ཁོང་ཚོས་ཆེད་མངགས་བཏང་ཡོད་རེད། ཡིན་ན་ཡང་པདྨ་ཆོས་སྒྲོན་གྱི་ཡང་རྒྱུ་མཚན་ག་རེ་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་སྐལ་བཟང་རྒྱལ་མཚན་ཡོ་རོབ་ནས་ཕྱིར་སླེབས་བསྡད་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཆ་ཚང་ལ་ཨ་ནི་དམིགས་བསལ་གྱི་ཟབ་སྦྱོང་ཞིག་སྤྲད་དགོས་ཡ་རེད། མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཟེར་གི། ཨ་ནི་93ཐང་གི་ལས་འགུལ་ཚོགས་པའི་ཚོགས་གཞོན་ཀླུ་མཁར་བྱམས་ང་ཚོ་དེའི་ནང་ཆེད་དུ་དམིགས་བསལ་གྱི་གདན་འདྲེན་ཞུས་ཡོད་རེད། ཞུས་ཡོད་དེ་ཨ་ནི་ཁོ་རང་གིས་ཟེར་ན། དང་པོ་དེ་ཡིན་ད་ཡིན་ཟེར་གི་འདུག་ང་ཚོ་ཚང་མ་མང་པོ་ཐུག་གི་རེད། ཡིག་ཐོག་ནས་ང་ཚོ་གི་དེ་སྙན་ཞུ་དེ་ཡིན་ད་ཡིན་ཟེར་གི་འདུག་ཡིན་ན་རྗེས་ནས་ད་ང་ཚོ་འདི་ནང་ལ་འགྲོ་ན་ཡག་པོ་མི་འདུག་ཟེར། ཨ་ནི་93ཐང་གི་ ལས་འགུལ་རྒྱུན་ལས་ཆ་ཚང་མཉམ་ཞུགས་བྱས་ནས་ད་ནི་འདི་ནང་ལ་སྐུ་མཁྱེན་མ་འགྲོ་རོགས། འདི་ནང་ལ་སོང་ན་ནི་93་ལས་འགུལ་ཚོགས་པའི་གི་ཚོགས་པའི་མིང་དང་ཁྱིམ་ཚང་མང་པོ་ཟིག་ག་གནོད་སྐྱོན་ཆགས་གི་འདུག་དེ་མ་འགྲོ་རོགས་ཅེས་ཡོད། སེམས་ཚོགས་ཆེན་རྒྱབ་ནས་ཁྱོད་རང་གི་སྐད་ཆ་ག་རེ་བཤད་ན་འགྲིག་གི་འདུག་ཟེར་རྒྱུན་ལས་རང་ཐག་གཅོད་བྱས་སོང་ཟེར། ཨ་ནི་ཡང་ང་ཚོས་ད་ལྟའི་འགྲིག་གི་མི་འདུག་ང་ཚོ་མི་མང་ཆ་ཚང་འདི་ནས་གསལ་བསྒྲགས་ནས་བྱས་ཚར་རེད། ཡིན་གཅིག་མིན་གཅིག་གི་ད་ཁྱོད་རང་གི་སྐུ་ཚབ་ཡིན་ན་ཆོག་གི་འཐུས་ཚབ་ཡིན་གཅིག་མིན་གཅིག་བཏང་དགོས་གི་འདུག་ད་ཨ་ནི་ཁོས་གང་ལྷ་མོ་འདྲ་བོ་དང་ཡང་མིན་ན་ལྷ་ཆབ་རྒན་པ་གང་རུང་ཁོས་བཏང་གི་ཡིན་ཟེར་གི་འདུག་ཡིན་ནའི་གང་ལྟར་བཏང་མ་སོང་། ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚོགས་གཙོ་དང་པོ་ང་ཚོས་སོང་ཡིག་ཐོག་ནས་འདི་སྙན་ཞུ་ཕུལ་རེད། དེ་རྗེས་ནས་ང་ཚོ་གི་མི་དངོས་སུ་ཐུག་རེད། ཚང་མ་བྱས་རེད། འགྲིག་གི་རེད་ཟེར། ཡིན་ན་དེ་རྗེས་ནས་ཡང་ད་ཚོགས་ཁག་གཞན་པ་དེ་ཚོ་ཡོང་གི་ཡོད་པ་མ་རེད། ད་བྱས་ཙང་ནི་ཁོ་དེ་ནང་ན་མཉམ་ཞུགས་ཐུབ་ཀྱི་མི་འདུག་ཟེར་གི། ད་ད་ཁྱོད་མཉམ་ཞུགས་བྱེད་མ་ཐུབ་ན་འགྲིག་གི་འདུག་ཡང་མིན་ན་ད་ལྟ་གི་རྒྱལ་ཡོངས་མང་གཙོ་ཚོགས་པ་གི་དྲུང་ཆེ་རྡོར་དགའ་ལགས་དེ་ནང་ན་མཉམ་ཞུགས་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། ཡང་ཁོ་རང་ཚོའི་བར་ལ་ཅིག་བཤད། ད་གང་ལྟར་ཚོགས་པ་གི་ནང་ལྷན་ཚོགས་དེ་ནང་མཉམ་ཞུགས་བྱེད་གི་མ་འདུག་ང་ཚོ་དེ་ནང་མཉམ་ཞུགས་བྱས་ན་ཡག་པོ་ཡོད་མ་རེད། ང་ཚོའི་ལྟ་བ་ཡིན་ན་ཆོག་གི་ལངས་ཕྱོགས་ན་ཆོག་གི་ཚང་མ་གཅིག་པ་རེད་ཟེར། ཨ་ནི་རྒྱལ་ཡོངས་མང་གཙོ་ཚོགས་པ་གི་ད་ལྟ་གི་ཚོགས་གཙོ་ལ་དེ་འདྲ་བྱས་ནས་ཕེབས་མ་སོང་། ཨ་ནི་ད་གི་ཁ་སང་དབུ་མའི་ལམ་ལས་འགུལ་ཁང་གི་རིག་གཞུང་འགན་འཛིན་ད་ལྟ་གི་ཆོས་འབྱོར་གི་དེ་ཡི་གི་རྩོམ་པ་པོ་མཐུན་ཚོགས་ཁང་ནས་གི་དང་པོ་ཁོ་དེ་ནང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཟེར་གི་འདུག་ཨ་ནི་མི་སྣ་ལས་རིགས་ཀ་དོན་དག་གི་ཆེད་དུ་འགྲོ་དགོས་ཀྱི་འདུག་ཡིན་ན་ད་ནི་ཞོགས་ཀ་ཡང་ཁོ་མཉམ་ཞུགས་བྱེད་ཐུབ་ཀྱི་འདུག་ཟེར་གི་འདུག་ཨ་ནི་གང་ལྟར་དེ་འདྲའི་སླེབས་ནོ་བཀའ་དྲིན་ཆེ། ད་ཚོགས་པ་གཞན་པ་དེ་ཚོ་གི་ཡང་སོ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 ་དམིགས་ཡུལ་གཅིག་དང་ལངས་ཕྱོགས་གཅིག་དང་ཡང་ན་དགོས་པ་དང་རྒྱུ་མཚན་མང་པོ་ཟིག་བསྟན་ནས་ད་དེ་རིང་དངོས་གནས་བྱས་ན་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྲུག་ཨ་ནི་ད་ལྟ་གི་བོད་མི་མང་སྤྱི་འཐུས་ལས་ཐོག་གསུམ་དེ་ཡང་ཨ་ནི་ཆོལ་ཁ་གསུམ་གི་ནང་ནས་མི་ཡོད་ནོ་ཅིག་དེ་ཚོ་ཆ་ཚང་ང་ཚོ་གི་འདེམས་ཐོན་འདྲ་བོ་ཅིག་དམིགས་བསལ་གྱི་འགྲོ་སོང་ཆེན་པོ་དེ་འདྲ་ཅིག་བརྩིས་ན། མི་རབས་གསར་རབས་མཐུན་ཚོགས་ཀྱི་ལངས་ཕྱོགས་ཡིན་ན་འགྲིག་གི་འདུག་དམིགས་ཡུལ་ཡིན་ན་འགྲིག་གི་འདུག་ཁོ་རང་ཚོ་དམིགས་ཡུལ་ག་རེ་འདུག་ལབ་ན། དབུས་བོད་མིའི་སྒྲིག་འཛུགས་དང་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་མཐའ་གཅིག་ཏུ་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། དེའི་ཐོག་ལ་དབུ་མ་ཡིན་ན་འགྲིག་གི་འདུག་རང་བཙན་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན་ཆ་ཚང་དེ་ད་ལྟའི་སྡིངས་ཆ་གཅིག་དང་། འདིའི་སྒང་ནས་ཕན་ཚུན་སྐད་ཆ་བཤད་དང་ཞིབ་བསྡུར་གྱིས་སྦྱང་བཤད་བྱས་ན་ཨ་ནི་ང་ཚོ་གི་ཞི་བདེ་གཅིག་རེད་མ་གཏོགས་མི་ཕྱོགས་ཕྱོགས་ནས་ཅིག་སྐད་ཆ་མང་པོ་བཤད་ཆོག་ན་གཅིག་ནས་སྤྱི་ཚོགས་དཀྲུག་འགྲོ་གི་འདུག་གཉིས་ནས་ཅིག་མང་པོ་ཟིག་ག་ཕན་གི་མི་འདུག་ཨ་ནི་ང་ཚོ་གི་འདིའི་སྡིངས་ཆ་དེ་བསྐྲུན་དགོས་ཡོད་འདུག་ཟེར་ཟེར། སྤྱིར་བཏང་གོང་ནས་སོ་སོ་གི་ད་ལྟ་གི་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་དེ་དམིགས་བསལ་གྱི་ངོ་སྤྲོད་བྱས་སོང་། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་2011་ལོ་བཙུགས་འདུག་ད་གི་ཁོང་ཚོ་གི་རྡོ་རྗེ་གདན་ནས་ལས་འགུལ་ཐེངས་དང་པོ་སྤེལ་འདུག་ཨ་ནི་རྡ་རམ་ས་ལའི་ལས་འགུལ་སྤེལ་ནས་ཐེངས་དང་པོ་རེད། ཨ་ནི་ཁོ་རང་ཚོ་གི་དམིགས་ཡུལ་དང་ལངས་ཕྱོགས་དེ་ཚོ་ལ་བརྟེན་ནས་བོད་ཀྱི་མི་རབས་གསར་པ་ཆ་ཚང་གི་བསམ་བློ་ཡིན་ན་འགྲིག་གི་རྩ་བ་ཡིན་ན་འགྲིག་གི་གུ་ཡངས་པོའི་སྒང་ནས་གི་དབུས་བོད་མིའི་སྒྲིག་འཛུགས་ལ་ང་ཚོས་སྲུང་སྐྱོབ་ག་རེ་བྱེད་དགོས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ག་རེ་འཁུར་གི་ཡོད་རེད། དེའི་ཐོག་ལ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ལྷག་པར་དུ་དེ་རིང་ཁ་སང་གི་དེང་དུས་ཀྱི་ཤེས་ཡོན་ཡོད་ས་དང་བོད་རང་གི་གནའ་བོའི་སྲོལ་རྒྱུན་གྱི་ཤེས་ཡོན་ཡོད་ས་དེ་ཚོ་ཆ་ཚང་ང་ཚོས་མི་རབས་སྐྱེད་སྲིང་བྱས་ནས་ད་དབུས་བོད་མིའི་སྒྲིག་འཛུགས་ནང་ག་རེ་བྱས་ནས་ང་ཚོས་སླེབས་ཐབས་བྱེད་དགོས་ཀྱི་འདུག་ཁོ་རང་ཚོའི་དམིགས་ཡུལ་ཧང་སང་གསལ་པོ་རེད། བྱས་ཙང་ང་ཚོས་ཁོ་རང་ཚོའི་དམིགས་ཡུལ་དང་ལས་འཆར་དེ་ཡིད་དུ་ཡིད་འགྲོ་དགོས་ན་ནི་ང་ཚོས་དམིགས་བསལ་གྱི་དང་བླངས་བྱས་ནས་ནི་ང་ཚོས་གོ་སྒྲིག་འདྲ་བོ་བྱས་ཡིན་ན་གོ་སྒྲིག་འདྲ་བོ་བྱས་ཡིན་ད་ཡིན་ན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱུ་མཚན་དང་ཡང་ཅིག་རྒྱབ་ལྗོངས་མང་པོ་ཟིག་བལྟས་ནས་ད་འདི་ནང་མཉམ་ཞུགས་བྱེད་ཐུབ་མ་སོང་། ཨ་ནི་མི་མང་ཚང་མ་ནི་དགོངས་འགལ་མེད་པ་ཞུ། ད་དེ་རིང་ནི་ད་སྤྱི་འཐུས་ལས་ཐོག་གསུམ་ཨ་ནི་དེ་མ་ཡིན་པ་ད་ལྟ་དབུ་མའི་ལམ་ལས་འགུལ་ཁང་གི་རིག་གཞུང་འགན་འཛིན་འདི་ཚོ་ཚང་མ་འདི་ལ་དམིགས་བསལ་གྱི་ཕེབས་ནོ་བཀའ་དྲིན་ཆེ། ད་ལྟ་ནི་དེ་རིང་ད་བགྲོ་གླེང་གི་འདི་ལས་རིམ་འགོ་འཛུགས་ཡ་ཡིན། ཚོགས་དང་པོ་ནི་བགྲོ་གླེང་སོ་སོ་ནས་སྐར་མ་7་7་ནང་ལ་སྐད་ཆ་བཤད་ཡ་གི་དེ་གཅིག་ཨ་ནི་ད་ཨ་ནི་དང་པོ་འདི་བགྲོ་གླེང་སོ་སོའི་སྒོ་ནས་གི་སྐད་ཆ་བཤད་ཚར། ཨ་ནི་དེའི་རྗེས་ནས་མཐུན་ཚོགས་ཁོ་རང་ཚོའི་ངོས་ནས་གི་བགྲོ་གླེང་སོ་སོ་ནས་དམིགས་བསལ་གྱི་དྲི་བ་རེ་རེ་འདུག་ཨ་ནི་དེའི་གི་དྲི་ལན་འདི་རྒྱབ། ཨ་ནི་མང་ཚོགས་ནང་དྲི་བ་ག་རེ་ཡོད་ན་མང་ཚོགས་ལ་འདི་གོ་སྐབས་ཕུལ་བ་ཡིན། བཀའ་དྲིན་ཆེ། དང་པོ་ཐུབ་བསྟན་དབང་རྒྱལ།